དེ་རིང་ད་རུ་ཙོར་ད་ས་རིང་སི་ལིང་ཀུ་ལིང་ད་ཅི་ཞིག་ད་མང་པོ་ཞིག་ད་ཞུ་ཡ་མེད། དེ་རིང་ང་ཚོའི་དུ་བ་ཟླ་བ་བཞི་བདུན་ནང་ལ་ཡ་ཆ་བཞག་ན་ཐེམ་པོ་དེ་ཤུགས་ཆེན་པོ་ཞེ་དྲག་བཏང་ཟིན། དེ་རིང་པ་ང་ཉིན་མོ་གསུམ་བསྟུད་དུས་ཁོར་ཐེམ་པོ་དེ་ཆུ་ལ་ཡ་འགྲོ་དགོས་ཤ་བྱུང་། རྒྱུ་མཚན་ཀ་པ་ཟེར་ན། ངས་མར་ཕྱིན་ཀླུ་ཡུལ་ལ་ཡ་ཕྱིན་ཀླུ་རྒྱལ་གཙུག་ནོར་རིན་ཆེན་བཙལ། ཨ་ནི་ཆར་པ་དེ་གང་མང་མང་ཅིག་གཏོང་རོགས་གནང་། གང་མགྱོགས་མགྱོགས་གཏོང་རོགས་གནང་། མ་ཁ་ལ་སྙན་སེང་དེ་འདྲ་ཅིག་ཞུས་པས་ཡ་ཁ་ལས་ཀ་བཤད་པ་ཟེར་ན། རྒྱལ་ཆེན་གྱི་བཀའ་མེད་པའི་གཉེར་ཀ་འཇུ་མི་འཇུ་ཆར་པ་སྤོབས་ཀྱི་ལྷ་ཡུལ་སྟེགས་འཛིན་བཤད་ནས་ངས་རྐུབ་བཀྱག་ཤོར་བས་ཟེར་ང་ལྷ་ཡུལ་ཡར་སོང་གསུངས་པ། དེ་ནས་ཡར་ཡོང་ཡང་ཡར་ཤོར་ལྷ་ཡུལ་ཤར་རྒྱག་ནས་ཕྱིན་མེད་ཟེར་ན་ཡར་གོ་རིམ་ཞིག་བརྒྱུད་པ་ཟེར་ན། བར་བཙན་ལ་ཡར་ཕྱིན་བཙན་རྒྱལ་སྨྱུག་མ་རྒྱལ་ཆེན་རྩར་ཕྱིན་པ་ཡིན། བཙན་རྒྱལ་སྨྱུག་མ་རྒྱལ་ཆེན་ལ་ཡར་ནི་ཆར་པ་དེ་ནི་གང་མགྱོགས་མགྱོགས་ཅིག་མ་ཕབ་ཡིན་ན་རྩྭ་རྩི་ཤིང་གང་སྐམ་འགྲོ་གིས་མ་ཁ་ལས་གནས་ལུགས་རྒྱུ་མཚན་དུ་བཤད་པ། དུ་བཤད་ཚོ་ནི་ཡང་བཙན་རྒྱལ་སྨྱུག་མ་རྒྱལ་ཆེན་གྱིས། དུ་བ་ལྷ་ཡུལ་ལ་ཡར་ཕྱིན་རྒྱལ་ཆེན་འཁོར་བཙལ་ནི་མི་ཤེས་ངའི་རྩ་ལ་ཡོང་པའི་དོན་དག་ཅི་ཡོང་མ། ང་རེ་ཡར་ལྷ་ལ་མ་འདི་མར་ཀླུ་ལ་མ་འདི་ཅི་ང་རེ་མཉམ་དུ་བེད་དེ་ཉིབ་དྲག་འཁོར་གཏོང་འགྲོ་ཅི་ཅི་ས། ཡང་ངས་ལྷ་ཡུལ་ལ་ཡར་ཤར་རྒྱག་ཕྱིན་པ་གྲུ་ཆད་རེ་ཞིག་གང་གང་མེད་པོ། ཡར་ཕྱིན་ཡུལ་ཕྱིན་ལྷ་ཡུལ་ཕྱིན་རྒྱལ་ཆེན་ལ་དེ་འདྲའི་འདུག་ཞུས་པ། ཨ་ནི་ཆར་པ་དེ་གང་མང་མང་དུ་གང་མགྱོགས་མགྱོགས་ཅིག་མ་ཕབ་ཡིན་ན། ད་འདི་ཅི་གནམ་གཤིས་ཀྱི་ཚ་བོར་བརྟེན་རི་སྐྱེས་སྲོག་ཆགས་གང་ལོག་མ་ཡོང་རྗེས་ཨ་ནི་ཤིང་གི་ས་ཉལ་ཆ་བཞག་ན། ཤ་དང་གོ་དང་བཙོས་དང་ཆ་དྲི་མི་ནི་མི་བོ་ལ་ཅི་སི་དུད་འགྲོ་ཐེམ་པོ་དག་བཏང་རྗེས་རྩྭ་རྩི་ཤིང་གོ་རོ་སྐམ་སོང་། ཨ་ནི་གླང་ཆེན་ལ་ཞིག་དང་མ་བོ་ཆེ་ལ་ཡང་ཉིང་ལུང་། ཨ་ནི་ངས་ཨོ་ཏོ་སི་རི་ང་ཆེ་ང་ཆར་པ་དེ་དོན་དག་ལ་གོ་ལན་ཅིག་ཞུ་ག་ཡོང་བ་ཡིན་ཞུས་པས་ཨ་ནི་དེ་ཡིན། ཁྱོད་མ་ཕྱིན་རྗེས་ཨ་ནི། དེ་ཅིས་མང་ཚོགས་སློབ་གསོ་ཤེས། མང་ཚོགས་ཀྱི་བསམ་བློའི་འཁྱེར་ཕྱོགས་ཡིན་ན་ཡག་མི་ནིས་ཨ་ནི་ཚ་བོ་དང་དེ་ཚོ་ཡག་རུ་ཕྱིན་དེ་ཅི་དེ་ཙམ་པ་ཨ་ནི་མང་ཚོགས་ཀྱི་ཨ་ནི་ལྷ་ལྷ་མོ་དང་དེ་ཚོ་ལ་ཨ་ནི་དུ་བ་ཅིག་གསོལ་དང་བསང་བསང་གསོལ་བྱས་ཏེ་བེད་ཏིང་ཅི་བེད་ཕྱིན་ཨ་ནི་ཁོ་རོ་སྐྲག་དང་ཨ་ནི་དུ་བ་ཨ་ནི་ག་རང་བསང་གཏོང་ཡག་ཡིན་ནའི་འདྲ་ག་གི་འདྲ་མ་འདྲ་ཅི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 ་གོ་མི་འགྲོ་མ་མ་མ་ཅི་གོ་མི་འགྲོ་ཟེར་འུ་ཐུག་དང་ཨ་ནི་འོ་འདི་རེ་བཤད་ཅི་དུ་ཅི་གིས་ཨ་ནི་དུ་བྱས་བྱས་མ་ཕྱིན་བྱས་ཨ་ནི། ཡུལ་དེའི་ནང་ཁུལ་མང་ཚོགས་མཐུན་སྒྲིལ་གང་མང་མང་བྱས་དུ་གསུངས་པ། མི་རིགས་56་དེ་མཐུན་སྒྲིལ་བྱེད་དགོས་པའི་ཡིན་གཅིག་མིན་གཅིག་མཐུན་སྒྲིལ་དམ་ཟབ་བྱས། ཨ་ནི་མང་ཚོགས་ཀྱི་ཆ་བཞག་ན་དབུ་ཁྲིད་ཀྱི་ཞལ་ལ་ཉན་པ། དབུ་ཁྲིད་ཀྱི་ཆ་བཞག་ན་མང་ཚོགས་ལ་བཏང་སྙོམས་ཡོད་པ་བྱས། ཆོས་ཀྱི་ཉིད་ཀྱི་ངོས་ནས་ཆ་བཞག་ན་ཨ་ནི་ཆོས་ལ་ཡ་ཨ་ནི་ག་རེ་ཟེར་ད་དེ་མེད། དོན་མེད་དང་ཉེ་རིང་དང་ཨ་ནི། དེ་འདྲས་མེད། ཨ་ནི། གང་ག་ལ་ཡ་ཨ་ནི་བྱང་ཆུབ་སེམས་དཔའ་དེ་གལ་ཆེ་དེ་བྱེད་ཐུབ་ཡིན་ན་ཨ་ནི་དགེ་བ་བསགས་སོང་ན་ཨ་ནི་ཆར་པ་དུས་ཁ་ཤས་ཅིག་འབབ་ནོ་གསུངས་པ། ཨ་ནི་དུས་ཁ་ཤས་ཅིག་གི་ག་གེ་བྱུང་མ་སོང་། དུས་ཁ་ཤས་ཅིག་ནི་ག་ཚད་པར་ན་ཅེས་ཡ་སྙན་སེང་ཞུས་པས་ཨ་ནི། དུས་ཁ་ཤས་ཟེར་དེ་ཨ་ནི། དེའི་སོར་ཅིག་པར་གསུངས་པ། ད་ང་ཚོའི་ཅན། རྩི་ཚད་བཅུན་དང་བའི་སོར་ཅིག་དེ་འདྲའི་ནི་ཅི་ཡིག་དེ་ནི། ཡང་ཨ་ཁོར་དེ་མ་སོང་རྩི་ཚད་བཅུན་ཁྱེད་འདྲས་གཏོང་མི་དགོས་ཨ་ནི་དུ་བ་མཛོད་ན་རྩི་ཚད་གཏོང་པ་ད་དུ་ཡོང་མི་ནི། ཨ་ནི་ཁྱེད་འདྲས་མ་བྱ་བ་རང་དེ་ད་མ་ཤུགས་ཆེ་ཟེར་ཅིག་དེ་ཅི་རོ་ན་ཞུས་པ་ཨ་ནི། ཁོང་གིས་ཨ་ནི་ཉིན་མོ་ཁ་ཤས་ཅིག་དགུ་དགུ་89་89་ཟེར་ཡ་དེ་འདྲས་ཡང་། བདུན་བདུན་49་49་ཟེར་ཏེ་བདུན་གསུམ་21་ཟེར་གཏོང་པ་ཡ་ཟེར་རོ་དེ་འདྲས་གསུངས་ད། ད་དེ་ཁྱེད་འདྲས་དེ་དུ་སུ་མ་གསུངས་ད་གོམ་དེ་སུ་དེ་སྐྱོར་མ་འཇུག་ད་ང་ལས་མ་ཕྱིན་ལས་ཡོད། ཏཱ་ལི་གང་མང་མང་ཅིག་གང་མགྱོགས་མགྱོགས་ཅིག་གཏོང་རོགས་གནང་ག་ཚོད་དགོས་འདུག་ཨིན་ཟེར་འདུག་ཞེས་ཞུས་པ་དེ་གཙོ་གཙོ་དེ་མང་ཚོགས་མཐུན་སྒྲིལ་དང་ཨ་ནི་དེ་ཚོ་ཡག་པོ་བྱེད་དགོས་ཡ་པ་ཨ་ནི་སང་སང་སོས་བྱས་དེ་ཅིག་གསུངས་པ་ཨ་ནི་འུ་ཐུག་ཆེ་བྱས་ཏེ་ང་མ་ཡོང་བས་ད་ཁྱེད་རང་ཚོས་ཞུས་ནི་མི་ཤེས་ངས་ཞུ་ཡ་ཡོད་དེ་བེད་ཞུས་ཚར། 抖音。 ཨ་རོ་ད་ནི་ད་ལོ་ཞིབ་ཅིག་ན་ན་ཕག་ཏི་ཅི་སོ་ག་ཅེ་བའི་གླིང་འདི་ལས་ད་རྒྱག་པ་འདི་ཞིབ་ཅིག་ན་ན་ད་ཁོ་ག་དེ་ཅི་ག་ཆུ་བ་སྐྱེ་ཐ་ཨོ་ཙི་སྐྱེ། ཏིག་ཏིག་གོ་ཨ་ངས་ཁྲི་ཅི་དེ་རྒྱབ། ཨ་ཤི་ཀོ། ཁྲི་ཅི་ར་རྒྱ་བ་ཀྱེ། ང་ནད་པའི་ཉང་མ་རྒྱབ་ཅེ་ནི་འདྲེ་རེ་བས། ཤེན་ལེ་ཅིག་ཁྲིད་ད། ཡོང་པ་ན་ང་ད། ཨ་ཤི། ཨོ་ཨོ་སི་ད་ཆི་ད་ཨ་ནི་ང་། ནི་གུ་དུག་ན་ལས་ཤོ་ཆི་བ་ད་ཀ་ར་མི་པུ་གུ། ཨ་ནི་ཟ་ཚོད་རྒྱག་གོ་རེ་ཨ་ཤི་ཀྱེ། བི་ཇ་མ་གཏོང་ད། ཨ་རོ་ཐ་ན། ང་ཡ་ཁྲིད་ད་ཆེ་བའི་དེང་སང་པུ་གུ་ནི་འདྲེ་ཡོ་རེ་ད་ཡིན་ན། དེ་ངའི་སྐྱ་ཁྱུ། རྐུབ་ཤུ་ཅི་དེབ་ཆུ། ཨ་རོ་ད་དེང་སང་པུ་གུ་ནི་ཚོས་ད་ཕ་མའི་རྐང་ད་བེད་དེ། སྐད་གྲགས་ཁོ་ར་ཤོར་ན་ཁོ། གྲོང་ཁྱེར་ནང་ལ་ཕར་ཅིག་ལོག་འགྲོ་དུས་རྩམ་པ་ཟོས་པ་ཕར་ཅིག་བསྐུར་ག་ཅི་ད། ལམ་སང་ཁོ་ར་ཚོས་པུ་གུ་ཟོས་པ་བསྐུར་ཡོང་ག་ཅི་ཨ་རོ་སྐད་ད་ག་ལི་ག་ལི་རེ་ཅི་ཆེ་ཨ། ཤིན་ལ་ཡ་ཅིག་ཁྲིད་ད། ཨམ་ཅོག་ལ་ལོ་དགུ་རེ་ཅིག་གིས། ཨ་ནི་སྐྲ་རེ་དེ་ཡ་སིང་ཙི་སོན་ན་ཤེས་པ་ཞིབ་ཅིག་ཡིན་པས་སོ་རེ་ཅི་ཁ་ཅི་ན་ནུ་ཚོད། སྐད་ད་ག་ལི་ག་ལི་རེ་ཅི་ད། ད་ང་ཡི་ཁུ་དུང་ན་རེ་ཆེ་ཉེ་ཅང་ཤ་ཚ་མ་སོང་། ཨ་རོ། ཤིང་ཐའི་རན། ཤིང་ཐའི་རན། པ་རེ་ཏུང་ནེ་ཡ་རེ་ཏུང་ན། ཤིང་ཐའི་རན། ཤིང་ཐའི་རན། པ་སོ་བ་ནི་ས་རེ་མ་རེ། པ་སི་རེ། ཨ་རོ་སྐད་ད་བཤད་དུ་གཏོང་གོ་མ། ཨ་ར་ཨ་ར་ཀྱེ། ཨ་ར་ར་ཨ་ར་ཀྱེ་ཨ་ར། ཨ་རོ་ད་ནི་ཆེ་ཉེ་ཁོ་ར་བཞག་མ་སོང་ཡུལ་ཚོ་དབྱིངས་གཅིག་ཚིག་ཚ་ན་འོ་ནི་འདྲེ་རེ་ད་ཕ་མ། པེ་ཏི་རྒྱུང་དང་ཀྱེ་ཀྱེ་རྐྱང་རེད་པེ་ཤེབ་ཅུ་ཀྱེ་ཀྱེ། ཨ་རོ་ད། ཨ་ར། ཨ་ར། བུ། བུ་མ་གཅིག་ཕབ་ད་ཨོང་གོ། ད་དེ་འདྲས་མ་བྱེད་ད། ཁུ་དུང་ན་ལ་བྱེད་ཉེན་བཞག་ཤི་མེད་ནས། དེང་སང་མི་ཟེར་ཡ་ད་ག་རང་རེད་ད། ད་རང་ཞུ་ཅི་རྒྱུད་དེ་ཁོ་ཞུ་ཅི་རྒྱུད་དེ་ཅིག་བྱས་ཟིན་ནོ། དོན་དངོས་ཐོག་མི་རྒྱུད་དུ་མ་གོ་དེ་སྡོམ་པ་མ་ཞིག་ཡོང་པ་རེད། ཐབས་ཤེས་ཡོད་མ་ད་ནི་འདྲས་རེད། བ་རེ་བཏུང་ནས་བ་རེ་བཏུང་ནས་ཤིང་ཐེ་རེན། ཤིང་ཐེ་རེན། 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 ལེ་སོ་པ། ད་བབ་ཐོ། འོ་ཙི་ཀེ། ད་ག་དེ་བྱས་པ་ར་ཡང་པོར་ཏོ་དེ་ཟ་ཚ་མེད་འགྲོ་བསམ་ད། འོ་ཙི། ད་ག་དེ་ཡིན། པ། པ། ཁོ་ཚོ་དོ་བ།